ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་ནང་གི་རྩ་ཚིག་ག་རེ་སྐོར་ལ་ཞུ་ཡ་ཡིན་ལབ་པ་ཡིན་ན། ཡིད་དུ་མི་འོང་བ་རང་བཞིན་གྱིས་མེད་པར་བསྟན་པ། དེའི་སྐོར་གྱི་རྩ་ཚིག་འདི་འགྲེལ་བརྗོད་ཏོག་ཙམ་ཅིག་བྱེད་ཀྱི་ཡིན། ཐོག་མ། རྣམ་པ་ཚོས་ཡིད་དུ་མི་འོང་བ་ལབ་པ་ཡིན་ན་ག་འདྲ་ཅིག་ལ་དགོངས་ཀྱི་འདུག་ཡིད་དུ་མི་འོང་བ་ལབ་པ་ཡིན་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། ཡིད་དུ་མི་འོང་བ་ལབ་ན་སོ་སོ་ལ་འདོད་པ་མེད་རྒྱུ་ཅིག་ལ་ཡིད་དུ་མི་འོང་བ། ལགས་སོ། རེད་ལ། ཨ་ནི། ཕལ་ཆེར་མི་མང་པོ་ཅིག་ཡིད་དུ་མི་འོང་བ་ལབ་དུས་ཙམ་པ། ཨ་ནི་ཏོག་ཙམ་ཅིག་མདོག་ཉེས་པོ་འདྲ་ཅིག་སེམས་པ་ནང་ལ་འཆར་ཡོད་སྲིད་པ་རེད། དེ་འདྲས་ཅིག་བྱས། ཨ་ནི་ཡང་། སྒྲ། སོ་སོ་གཉིད་ཁུག་བསྡད་པའི་སྐབས་སུ་ཁུ་སིམ་སྐྱིད་པོ་བྱས་ནས་གཉིད་ཁུག་གཉིད་ལམ་བཏང་བསྡད་པའི་སྐབས་སུ། སྒྲ། མི་སྙན་པ་ཅིག་གོ་བ་ཡིན་ན་དེ་ཡང་ཡིད་དུ་མི་འོང་བ་ཆགས་འགྲོ་རེད་བ། ཨ་ནི། རྒན་ལགས་ཀྱིས་གསུངས་པ་ནང་བཞིན་སོ་སོ་ལ་འདོད་པ་མེད་པ་ཅིག་བྱུང་བ་ཡིན་ན། དེ་ལ་ཡང་ཡིད་དུ་མི་འོང་བ་ལབ་ཀྱི་རེད་བ། ད་དེའི་ནང་གི་རྒྱལ་སྲས་ལག་ལེན་37མའི་རྩ་ཚིག་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། མར་གཅིག་ཀློག་གི་ཡིན་ཁྱེད་རྣམ་པ་ལ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་བར་ལྟ་བ་རྒྱལ་སྲས་ལག་ལེན་ཡིན། ད་ཚིག་རྐང་རེ་རེ་བྱས་ནས་ང་ཚོ་མར་ལྟ་གི་ལྟ་གི་བྱེད་ཀྱི་ཡིན་ད། ད་འདིའི་ནང་ལོགས་ལ། དང་པོ་ང་ཚོ་ཤེས་དགོས་ཡ་དེ་ག་རེ། སྡུག་བསྔལ་ལབ་ན་ག་འདྲས་ཅིག་ལ། ང་ཚོས་སྡུག་བསྔལ་ལབ་དུས་ག་འདྲས་ཅིག་ལ་གོ་གི་ཡོད་རེད། ཁྱེད་རང་ཚོས་བསམ་བློ་ཅིག་བཏང་ང་། ལགས་སོ། སྡུག་བསྔལ་ལབ་ན་ང་ཚོ་ལ་དཀའ་ངལ་ཅིག་ལ་སྡུག་བསྔལ་ལབ་ཀྱི་ཡོད་རེད་བ། ལགས་སོ། ཐུགས་རྗེ་ཆེ། སྡུག་བསྔལ་ལབ་དུས་ཙམ་པ་ད་ང་ཚོ་སོ་སོ་སྐྱིད་པོ་མེད་པ་ཅིག་ཆགས་ཡ་འགྲོ། དེ་འདྲའི་འགྲོ་རེད་བ། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་དཀའ་ངལ། ཨ་ནི་ཡོངས་གྲགས་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་ཡོད་རེད་ང་ཚོ་ལ། ད་དེ་ཚིག་རྐང་དང་པོ་དེ་རེད། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། སྡུག་བསྔལ་རྣམ་པ་སྣ་ཚོགས་ཅིག་ཡོད་རེད་བ། སྣ་ཚོགས་ལབ་ན་འདྲ་མི་འདྲ། སྡུག་བསྔལ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་དཔེ་ག་རེ་ལ་བཞག་པ་རེད་ལབ་པ་ཡིན་ན། རྨི་ལམ་ནང་ལ། ང་ཚོའི་གཉིད་ལམ་གཉིད་ཁུག་བསྡད་པའི་སྐབས་སུ་གཉིད་ལམ་ནང་ལོགས་ལ་སོ་སོའི་དཔེ་གཅེས་པོ་ཡོད་སྐྱོ་གི་སོ་སོའི་གཅེས་པའི་བུ། གཉིད་ལམ་ནང་ལོགས་ལ་ཤི་སོང་ན་ཚོར་བ་ག་འདྲས་ཅིག་ཡོད་རེད། དེ་དུས་སྐབས་དེ་དུས། དེ་ཡང་ང་ཚོས་ཀྱི་ནི་ད་ལྟ་སྡུག་བསྔལ་ལ་དཔེ་སྦྱར་ནས་བཞག་ཡོད་རེད། ད་ཚིག་རྐང་དང་པོ་དང་གཉིས་པ་དེ་མཉམ་དུ་སྦྱར་ཡོང་དུས་ཙམ་པ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། ད་ང་ཚོ་གཉིད་ལམ་ནང་ལོགས་ལ་གལ་སྲིད་སོ་སོའི་བུ་ཤི་བ་གཉིད་ལམ་བཏང་བ་ཡིན་ན། ཚོར་བ་ག་འདྲས་ཅིག་སླེབས་ཀྱི་རེད། རེད་བ། ཚོར་བ་འདི་ང་ཚོ་དཔེ་ད་དཀའ་ལས་ཁག་སྡུག་པོ་མྱངས། ཨ་ཐང་ཆད། དེ་ལ་ཨ་ཐང་ཆད་ལབ་འདུག་བ། དེ་དཀའ་ངལ་དེ་ལབ་ཀྱི་ཡོད་རེད། ད་དེ་སྒང་ལ་ག་རེ་རེད། དེ་ཚོ་ཚང་མ་དངོས་གནས་རེད་ལབ་ན་དངོས་གནས་མ་རེད་བ། གཉིད་ལམ་ནང་ལ་བཏང་རེད། གཉིད་ལམ་ནང་ལ་བཏང་བ་འདི་ལ་ནི་ང་ཚོ་གི་དངོས་གནས་མ་རེད། ཡིན་ན་ཡང་ང་ཚོ་དངོས་གནས་རེད་བསམ་ཡ་ཅིག་འཁྲུལ་སྣང་འདི་བདེན་པ་ལ་བཟུང་བ་རེད། འཁྲུལ་སྣང་ལབ་ན་ད་འདི་པར་རེད་བ་ཡིན་རྒྱུ། ཡིན་ནའི་ང་ཚོས་མིག་ལྟ་དུས་ཙམ་པ་འདི་སྐོར་ར་རྒྱག་རྒྱུ་རུ་ཅིག་མཐོང་བསྡད་ཀྱི་འདུག་བ། དེ་འདྲས་ཅིག་ལ་འཁྲུལ་སྣང་ལབ་ཀྱི་ཡོད་རེད་བ། འཁྲུལ་སྣང་འདི་བདེན་པ་ལ་བཟུང་བྱས་ང་ཚོ་གཉིད་ལམ་ནང་ལོགས་ལ་སེམས་དང་ལུས་གཉིས་ཀ་དཔེ་དཀའ་ལས་ཁག་གི་ཡོད་རེད། ད་ཨ་ཐང་ཆད། ད་འདི་སྡུག་བསྔལ་གྱི་དཔེ་ཆགས་བསྡད་ཡོད་རེད། ད་ཚིག་རྐང་གསུམ་འདི་མཉམ་དུ་མར་ཅིག་ཀློག་པ་ཡིན་ན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། ད་ང་ཚོ་སྡུག་བསྔལ་དེ་ག་རེ་རེད། གཉིད་ལམ་ནང་ལོགས་ལ་བུ་ཤི་བ་དེ་ནང་བཞིན། དངོས་གནས་མེད་ནའི་ལས་དངོས་གནས་རེད་བསམ་ནས་སོ་སོ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་མྱངས་བསྡད་ཡོད་ར། གཉིད་ལམ་ནང་ལོགས་ལ། དེ་ནང་བཞིན་རེད། བྱས་ཙང་། དེ་ཕྱིར་ལབ་དུས་བྱས་ཙང་ལབ་ཀྱི་རེད་བ། བྱས་ཙང་གལ་སྲིད་མི་མཐུན་པའི་རྐྱེན་ལབ་པ་ཡིན་ན་ད་སྡུག་བསྔལ་འདྲ་བོ་རེད་སོ་སོ་ལ། དཔེར་ན། མི་གཅིག་གིས་ཁྱེད་རང་ལ་གདོང་པ་ནག་པོ་སྟོན་པ་ཡིན་ན་ཁྱེད་རང་ཕྱི་ལོགས་འགྲོ་བསྡད་པའི་སྐབས་སུ་ཡང་ན། མི་གསར་པ་ཅིག་ཐུག་དུས་ཙམ་པ་དེ་གིས་ཁྱེད་རང་ལ་གདོང་པ་ནག་པོ་ཅིག་སྟོན་བསྡད་ཡོད་ན་ཁྱེད་རང་ལ་ག་འདྲས་ཅིག་ཡོང་གི་རེད་རེད་བ། ཚོར་བ་སྐྱིད་པོ་མེད་པ་ཅིག་སོ་སོ་ལ་སྐྱེ་གི་རེད་བ། དེ་མི་མཐུན་པའི་རྐྱེན་གཅིག་ཆགས་འགྲོ་གི་འདུག་གཉིས་ནས་ནི་སོ་སོས་ཡང་འཁྱག་པ་བྱི་རིལ་ཟ་བའི་སྐབས་སུ་སྤུ་གུ་ཆུང་ཆུང་ཡང་ན་མི་ཁ་ཤས་མི་རྒན་པ་ཡིན་ནའི་ལས་འཁྱག་པ་བྱི་རིལ་ཟ་ཡ་ལ་དགའ་པོ་ཡོད་རེད་བ། གནམ་གཤིས་ཚ་པོ་ཡོད་དུས། ཨ་ནི་འཁྱག་པ་བྱི་རིལ་ཟ་དུས་ཙམ་པ་ཡང་སོ་ན་ཡ་དེ་འདྲས་ཅིག་བྱས་མི་མཐུན་པའི་རྐྱེན། དེ་ནས་ཡང་སོ་སོ་དེ་རིང་དུག་ལོག་གསར་པ་ཅིག་གྱོན་བྱས་ཕྱི་ལོགས་ལམ་ཁ་ལ་འགྲོ་བསྡད་པའི་སྐབས་སུ་མི་གཅིག་གིས་མི་གཅིག་དེ་ཟུར་ནས་རྒྱུག་ཤར་གློད་ནས་འགྲོ་དེ་རྒྱུག་ཤར་གློད་བྱས་ས་སྒང་ལ་ཡོད་ཀྱོག་གི་འདམ་ཆུ་ཡོད་རེད་བ། འདམ་བག་གི་ཆུ་བཙོག་པ་དེ་ཁྱེད་རང་གི་དུག་ལོག་ལ་འཁེལ་བ་ཡིན་ན་ཨ་ནི་ག་འདྲས་ཡོད་རེད་ཚོར་བ། དེ་ཚོ་ཚང་མ་མི་མཐུན་པའི་རྐྱེན་རེད་བ། དེ་འདྲས་དང་མཉམ་དུ་འཕྲད་པའི་ཚེ་ལབ་དུས་ཐུག་པའི་སྐབས་སུ་རེད་བ། དེ་འདྲས་ཀྱི་གནས་སྟངས་དང་ཐུག་པའི་སྐབས་སུ། ད་ཚིག་རྐང་ཚང་མ་མཉམ་དུ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་བར་ལྟ་བ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་སྡུག་བསྔལ་འདི་ག་རེ་རེད། གཉིད་ལམ་ལ་སྡུག་ཅག་བྱུང་རྒྱུ། ད་སོ་སོ་བུ་ཤི་བ་དང་གཉིད་ལམ་ནང་ལ་གཉིད་ལམ་རྩུབ་པོ་དེ་འདྲས་བཏང་གི་འདུག་བ། དེ་ཚོ་དངོས་གནས་རེད་བསམ་བསམ་གྱི་ཚོར་བ་དེ་འདྲས་བྱུང་གི་རེད་བ། གཉིད་ལམ་ནང་ལོགས་ལ་དེ་འདྲས་ཀྱི་སྡུག་བསྔལ་ནང་བཞིན་དངོས་གནས་ང་རང་ཚོའི་མི་ཚེའི་ནང་ལོགས་ལ་དེ་འདྲས་སྡུག་བསྔལ་ཅིག་བྱུང་བ་དེ་ཡང་དངོས་གནས་བདེན་པ་མ་རེད། དེ་ཚོ་ཡང་འཁྲུལ་སྣང་རེད་བསམ་ཡ་ཅིག་ཡོད་རེད་བ། དེ་འདྲས་སྒོམ་ཡ་དེ་ཡང་ན་དེ་འདྲས་ལྟ་ཡ་དེ་སུའི་གི་ཉམས་ལེན་རེད་ཞུ་བ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཁོང་ཚོས་དེ་འདྲའི་ཉམས་ལེན་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོས་ཀྱང་དེ་འདྲས་ཀྱི་ཉམས་ལེན་བྱེད་ཡ་གི་འབད་བརྩོན་བྱེད་དགོས་རེད་བ། ད་ང་ཚོས་ཡང་དཔེ་ཅིག་བཞག་བྱས་འགྲོ་གི་ཡིན། དཔེ་འདི་ག་རེ་རེད་ལབ་པ་ཡིན་ན། དེང་སང་ད་ཟ་ཁང་རྫིག་པོ་དེ་འདྲས་མང་པོ་ཡོད་རེད། ས་ཆ་ག་ས་ག་ལ། ང་ཚོ་ནང་མི་མཉམ་དུ་ཡིན་ནའི་འདྲ། གྲོགས་པོ་གྲོགས་མོ་མཉམ་དུ་ཡིན་ནའི་འདྲ། ང་ཚོ་ཟ་ཁང་ནང་ལ་འགྲོ་གི་རེད་བ། ཟ་ཁང་ནང་འགྲོ་བའི་སྐབས་སུ་ཞབས་ཞུ་བ། ཁ་ལག་སྐྱེལ་ནས་ལེན་མཁན་དེ་ཚོ་ལ་ཞབས་ཞུ་བ་ལབ་ཀྱི་རེད་བ། ཞབས་ཞུ་བ་དེ་གིས་ནམ་རྒྱུན་ཁྱོན་ནས་ཡག་པོ་ཡོད་མ་རེད། ནམ་རྒྱུན་ཡག་པོ་མེད་ཙང་ཨ་ནི་ག་རེ་བྱེད་ཀྱི་རེད། ང་ཚོ་ཡང་སྐྱིད་པོ་མེད་པ་ཆགས་ཀྱི་རེད་བ། ང་ཚོ་ཁ་ལག་ཟ་མཁན་དེ་ཚོ་སྐྱིད་པོ་མེད་པ་ཆགས། སྐྱིད་པོ་མེད་པ་ཆགས་དུས་རྗེས་ལ་ཁ་ལག་ཟ་ཚར་བའི་སྐབས་སུ་ནམ་རྒྱུན་ཞབས་ཞུ་བ་ལ་ཡང་རྔན་པ་འགྲོ་ཏེ་ཅིག་སྤྲད་ཀྱི་རེད་བ། དེ་ཡང་མ་སྤྲད། ཨ་ནི་སོ་སོ་ཡི་ཁོང་ཁྲོ་ཟ། ར་ཞབས་ཞུ་བ་ཡིས་ང་ཚོ་ལ་ནམ་རྒྱུན་དེ་འདྲས་ག་ཅིག་སྟོན་གྱི་ཡོད་རེད། གཅིག་བྱས་ན་ཕར་ལ་སྐད་ཆ་སྡུག་ཅག་ལབ་སྲིད་པ་རེད་བ། དེ་འདྲའི་གི་སྐབས་སུ་སོ་སོ་ཁོང་ཁྲོ་ཟ་ཡ་དང་ཨ་ནི་ཞབས་ཞུ་བ་ལ་དངུལ་མ་སྤྲད་ཡ་དེ་འདྲའི་གི་གནས་སྟངས་ཅིག་བྱུང་གི་ཡོད་རེད། ཨ་ནི་དོན་དངོས་ཐོག་ད་གལ་སྲིད་ང་ཚོ་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན། གཅིག་བྱས་ན། ཞབས་ཞུ་བ་དེ་གི་ནང་ལ་ཞབས་ཞུ་བ་ལས་ཀ་བྱེད་རྒྱུ་སྔོན་ལས་ཀ་བྱེད་ག་སླེབས་རྒྱུ་གི་སྔོན་ལ་ཁོ་རང་གི་ནང་ལ་ནང་འཁྲུག་ཤོར་ཡོད་སྲིད་པ་རེད་བ། ནང་ལ་ནང་འཁྲུག་ཤོར་ཡོད་སྲིད་པ་རེད། གཅིག་བྱས་ན་ཞབས་ཞུ་བ་དེ་ལ་ཡང་མི་གཞན་པ་གིས་བརྙས་བཅོས་བཤད་ཡོད་སྲིད་པ་རེད། གཅིག་བྱས་ན་ཞབས་ཞུ་བ་ཁོ་རང་གི་སྤུ་གུ་ནད་པ་ཡིན་སྲིད་པ་རེད། བྱས་ཙང་ཁོ་རང་གི་རྣམ་འགྱུར་ད་དེ་འདྲས་ཅིག་མ་སྟོན། ད་དེ་འདྲས་ཅིག་ང་ཚོ་ལ་སྟོན་བསྡད་ཡོད་རེད་བ། རྣམ་འགྱུར་དེ་འདྲས་ཅིག་ཁོ་རང་ད་རྐྱེན་དེ་འདྲས་ཅིག་སྔོན་ལ་འཕྲད་ཙང་རྣམ་འགྱུར་དེ་འདྲས་ཅིག་སྟོན་བསྡད་ཡོད་རེད། བྱས་ཙང་ཁྱེད་རང་ལ་རྣམ་འགྱུར་དེ་རྐང་བཙུགས་ནས་སྟོན་རྒྱུ་ཅིག་མིན་པ། གལ་སྲིད་ང་ཚོས་བསམ་བློ་ཡག་པོ་བཏང་བ་ཡིན་ན། ཨ་ནི་དེའི་སྔོན་གྱི་ཁོང་ཁྲོ་ཟ་རྒྱུ་དང་། ཨ་ནི་སོ་སོ་ཁོང་ཁྲོ་ཟ་བ་ཡིན་ན་སོ་སོའི་རོགས་པ་ཡང་སྐྱིད་པོ་མེད་པ་ཆགས་ཀྱི་རེད་བ། དེ་འདྲས་ཀྱི་ནི་སྡུག་བསྔལ་དེ་ཚོ་མེད་པ་ཆགས་འགྲོ་གི་རེད། དེ་ཚོ་ཚང་མ་ང་ཚོས་ག་རེ་བཟོ་རྒྱུ་རེད། རྣམ་རྟོག་གིས་བཟོས་པ་ཙམ་རེད། ང་ཚོས་ཀྱི་ཨ་ནི་ཡིད་དུ་མི་འོང་བ་ཡང་ན་སོ་སོ་ལ་ནི་འདོད་པ་མེད་རྒྱུ། དེ་འདྲའི་དེ་ཚོ་ཚང་མ་རང་བཞིན་གྱིས་གྲུབ་ཡོད་མ་རེད། ང་རང་ཚོས་ཀྱི་ད་བཏགས་བཞག་པ་ཅིག་རེད་ལབ་ནས་ད་དེ་དེ་རིང་གི་རྒྱལ་སྲས་ལག་ལེན་37པའི་རྩ་བ་ཡིད་དུ་མི་འོང་བ་རང་བཞིན་གྱིས་མ་གྲུབ་པའི་སྐོར་དེ་འདྲས་ཅིག་རེད། ད་ངས་ཁྱེད་རང་ཚོ་ལ་ཡ་དྲི་བ་ཁ་ཤས་ཅིག་བཏང་གི་ཡིན། ཁྱེད་རང་ཚོས་ལན་རྒྱབ་ཤོག་ཨ། དྲི་བ་དང་པོ་འདི། འདི་ནང་ལ་འདུག་ཨ། ངའི་ཨ་ཁུས་བཤད་པའི་སྐད་ཆ་ཚང་མ་བདེན་པར་བཟུང་ཡ་ཡོད་མ་རེད། གང་ཡིན་ག་རེ་བྱས་ནས་ལབ་ན། ཁོས་ སྐྱག་རྫུན་མང་པོ་བཤད་ཀྱི་རེད། དེའི་ནང་ལོགས་ལ་ཚིག་ག་རེ་ནོར་འདུག་སྐད་ཆ་སྐྱག་རྫུན་ཚང་མ་བདེན་པར་བཟུང་ཡ་ག་རེ་ནོར་འདུག་སྐྱག་རྫུན་དེ་ནོར་འདུག་ཨ། སྐྱག་རྫུན། ལགས་སོ། སྐྱག་རྫུན་དེ་ནོར་འདུག་ཨ། ནས། དྲི་བ་གཉིས་པ། ན་ཚ་ན་བ་དེ་སློབ་སྦྱོང་བྱེད་ཡ་ལ་ཅི་ཞིག་ཡིན་ནམ། གལ་སྲིད་ན་ཚ་ན་བ་ཡིན་ན་སློབ་སྦྱོང་བྱེད་ཡ་ལ་ག་རེ་ཆགས་བསྡད་ཡོད་རེད། མཐུན་རྐྱེན་ཡིན། དགོས་མཁོ་ཡིན། མི་མཐུན་པའི་རྐྱེན་ཡིན། དམིགས་ཡུལ་ཡིན། མི་མཐུན་པའི་རྐྱེན། ལགས་སོ། བཀའ་དྲིན་ཆེ། མི་མཐུན་པའི་རྐྱེན། ལགས་སོ། དེའི་རྗེས་ཀྱི་དྲི་བ་དེ། ཨ་ནི་ང་ཚོ་དམ་པའི་ཆོས་སྒྲུབ་བསྡད་མཁན་ཡོད་རེད་བ། ནང་དམ་པའི་ཆོས་སྒྲུབ་བསྡད་མཁན་གཅིག་ལ་མི་མཐུན་པའི་རྐྱེན་ག་རེ་ཆགས་བསྡད་ཡོད་རེད། དང་པོ། ནད་ཀྱིས་མནར་བ་དང་། ལོངས་སྤྱོད་ཀྱིས་དབུལ་བ་གཉིས། གཉིས་པ། ནད་ཀྱིས་མ་མནར་ཀྱང་། ལོངས་སྤྱོད་ཀྱིས་དབུལ་བ་གཉིས། གསུམ་པ་འདི། ནད་ཀྱིས་མནར་བ་ནམ་ཡང་མེད་ཅིང་ལོངས་སྤྱོད་ཧ་ཅང་རྒྱས་པ་གཉིས། ག་རེ་རེད་མི་མཐུན་པའི་རྐྱེན། དང་པོ་དེ་ནད་ཀྱིས་མནར་བ་དང་ལོངས་སྤྱོད་ཀྱིས་དབུལ་བ་གཉིས་དམ་པའི་ཆོས་སྒྲུབ་པའི་འགལ་རྐྱེན་ཡིན། དཔེ་ཡག་པོ་ལགས་སོ། ཐུགས་རྗེ་ཆེ། དེ་ནས་དྲི་བ་མཐའ་མ་འདི་ག་རེ་རེད་ཞུས་པ་ཡིན་ན། གོང་གི་འདི་ནང་ལོགས་ལ་ལུས་དང་སེམས་གཉིས་ཀ་ཨ་ཐང་ཆད་ལབ་ཡ་ཅིག་འདུག་ཨ། ཨ་ཐང་ཆད་ཀྱི་རེད་ལབ་དུས་ཨ་ཐང་ཆད་ཀྱི་དོན་དག་གཅིག་པ་ག་རེ་ག་རེ་འདུག་འདི་ནང་ལོགས་ལ་དཔེར་ན་དང་པོ་དེ་ངལ་གསོ་ཐེབས། དཀའ་ལས་ཁག་ལྷོད་ལྷོད་བྱུང་བ། གཉིད་ཉལ་བ། ཐང་ཆད་པ། དེའི་ནང་ལོགས་ལ་ཕལ་ཆེར་གཉིས་འདྲ་བོ་ཅིག་འདུག་དཀའ་ལས་ཁག་པ་དང་ཐང་ཆད་པ། ལགས་སོ། ཨོ་ཀེ་ན། ག་རེ། དཀའ་ལས་ཁག་པ་ལ་ཞུ་ན། སྤྱིར་བཏང་དེ་གཉིས་ཀ་རེད་འདུག་ར། དཀའ་ལས་ཁག་པ་དང་ཐང་ཆད་པ་གཉིས་ཀ་རེད་འདུག་བ། དེ་གཉིས་གཉིས་ཀ་བྱས། བཀའ་དྲིན་ཆེ། ཨ་ནི་ད་ང་ཚོ་ནང་པའི་ཆོས་སྦྱང་མཁན་ཅིག་རེད། ནང་པའི་ཆོས་ཅིག་སྦྱང་ཡག་གི་ཆེད་དུ་སྐད་ཡིག་འདི་ཡར་རྒྱས་བཏང་ཡག་ལ་དཔེ་གནད་འགག་ཆེན་པོ་རེད་འདུག་བ། བྱས་ཙང་སྐད་ཡིག་འདི་ཡར་རྒྱས་ཏོག་ཙམ་འགྲོ་ཡག་གི་ཆེད་དུ་ངས་ཁྱེད་རྣམ་པ་ལ་སྒྲུང་ཐུང་ཐུང་ཅིག་ཀློག་གི་ཡིན། ཁྱེད་རང་ཚོས་ང་མཉམ་དུ་ཀློག་གི་ཀློག་གི་གནང་ཤོག་ཁྭ་ཏ་དང་ཝ་མོ། བྱ་ཁྭ་ཏ་ཞིག་ལ་ཤ་རྡོག་ཆེན་པོ་ཞིག་རྙེད་པ་རེད། དེ་ཁྱེར་ཡོང་ནས་ཤིང་སྡོང་གི་ཡལ་ག་སྦོམ་པོ་ཞིག་གི་སྟེང་དུ་བབས་ནས་ཉི་མ་དེ་རིང་ཤ་ཞིམ་པོ་ཞིག་ཟ་ཡ་རག་སོང་དྲན་པ་རེད། དུས་དེར་ཝ་མོ་གཡོ་སྒྱུ་ཅན་ཞིག་ཤིང་སྡོང་དེའི་འོག་ནས་འགྲོ་སྐབས། ཁྭ་ཏའི་ཁ་ནང་གི་ཤ་རྡོག་དེ་མཐོང་བས་ཝ་མོའི་ཁ་ནང་དུ་ཆུ་འཁོར་བ་རེད། ཝ་མོས་བསམ་བློ་ཡུད་ཙམ་བཏང་རྗེས་ཤིང་སྡོང་སྟེང་གི་ཁྭ་ཏ་ལ། སྤུན་ཟླ། ཁྱེད་ཀྱི་བྱ་སྒྲོ་ནི་ནག་ཅིང་སྣུམ་པ་དེ་ཧ་ཅང་གི་མཛེས་པོ་འདུག་ཅེས་བསྟོད་བསྔགས་ཤིག་བཏང་བ་རེད། བྱ་ཁྭ་ཏས་ཝ་མོར་མིག་ལོག་ཅིག་བལྟས་ནས་ཁ་ཡ་མ་བྱས་པར་བསྡད། ཝ་མོས་ཀྱང་ཁྭ་ཏ་ལ། སྤུན་ཟླ། ཁྱོད་ཀྱི་སྐུ་གཟུགས་ནི་འགྲན་ཟླ་མེད་ཀྱང་ཁྱོད་ཀྱིས་གླུ་ལེན་མི་ཤེས་པས་ཕངས་པ་ལ། གལ་ཏེ་ཁྱོད་ཀྱིས་གླུ་ལེན་ཤེས་ཀྱི་ཡོད་ན། བྱ་ཡི་རྒྱལ་པོ་ཆགས་རྒྱུ་ཉག་གཅིག་རེད་ཅེས་བཤད། ཁྭ་ཏས་ཝ་མོའི་སྐད་ཆ་དེ་ ཁས་ལེན་གཏན་ནས་བྱེད་འདོད་མེད་ལ། རང་ཉིད་ཀྱིས་གླུ་ཡང་ལེན་ཤེས་ཚུལ་བདེན་དཔང་བྱེད་ཆེད། ཀ་ཀ་ཀ་ཞེས་ཁ་གདངས་ནས་སྐད་ཤུགས་ཆེན་པོས་གླུ་བླངས་པ་རེད། ཁྭ་ཏས་ཁ་གདངས་མ་ཐག་ཏུ་ཤ་རྡོག་དེ་ཁ་ནས་སར་ཟགས་པ་རེད། ཝ་མོས་ཕར་རྒྱུགས་ནས་ཤ་རྡོག་དེ་ཟས་པ་དང་། ཝ་མོའི་བསམ་དོན་འགྲུབ་པ་རེད། ཝ་མོས་ཤ་རྡོག་དེ་ཞིམ་མདོག་ཁ་པོས་ཟས་ཚར་རྗེས་ཁྭ་ཏ་ལ། ཝེ། ཁྱོད་ལ་བློ་གྲོས་ཡོད་ན་འདབ་ཆགས་ཀྱི་རྒྱལ་པོ་ཆགས་ངེས་ཡིན། འོན་ཀྱང་ཁྱོད་ལ་བློ་གྲོས་མེད་དོ་ཞེས་བཤད་རྗེས་ང་རྒྱལ་ཆེན་པོས་ལོག་ཕྱིན་པ་རེད། ལགས་སོ། དེ་རིང་ང་ཚོའི་གི་ནི་ལེ་ཚན་འདི་དེ་ཙམ་ཡིན། ཐུགས་རྗེ་ཆེ། ལགས་སོ།